ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག། Brothers and sisters, we are same. Same human being. Mentally, emotionally, physically, we are same. We can develop a sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ཕྱི་ཚེས་2ཉིན་རྒྱ་གར་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་ཨན་དཱས་མགྲོན་ཁང་ནང་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དམ་SEE Learning་ཞེས་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་བསླབ་གཞི་དབུ་འབྱེད་མཛད་གཏན་འཁེལ་བ་དང་བསྟུན། དེ་རིང་མགྲོན་ཁང་དེའི་ཚོགས་ཁང་ཞིག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཕྱི་ནང་གི་མཁས་པ་དང་ཤེས་ཡོན་སློབ་སྟོན་པ་བཅས་ལྷན་ཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐྱངས་གནང་ཡོད་པ་རེད། And then 7 million human beings are brothers, sisters, or same Father, God. Then you seriously think that impossible. གསར་འགོད་ལྷན་ཚོགས་དབུ་འཛུགས་མ་མཛད་པའི་གོང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་གསར་འགོད་པ་ཚོ་ལ་བཅར་འདྲི་དང་ལེན་གྱི་དམིགས་བསལ་གོ་སྐབས་ཤིག་བསྩལ་ཡོད་པ་དང་། སྐབས་དེར་མགོན་པོ་གང་ཉིད་མཆོག་གིས་སྤྱིར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དེ་བོད་མི་ཚོ་ལ་དམིགས་བསལ་དགོས་པ་མེད་ཀྱང་། བོད་ཕྱི་ནང་གཉིས་ཀྱི་བོད་མི་གཞོན་སྐྱེས་ཚོས་ཆོས་ལ་དད་པ་ཙམ་མ་ཡིན་པར་སློབ་གཉེར་གནང་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་མཛད་སོང་། འདས་པའི་ལོ་ངོ་མང་པོའི་རིང་ལ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་འཛེམ་མེད་བསྐྱོན་བྱས་ནས་ད་ད་ལྟའི་ཆ་ལ་བཟང་སྤྱོད་ཀྱི་བསླབ་གཞི་འདི་དངོས་སུ་གཏན་འབེབས་ཐུབ། ད་རྒྱལ་སྤྱིའི་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡང་ཕྱག་བསྟར་གནང་ཡ་ཆེད་དུ་དབུ་འཛུགས་བསྡད་ཀྱི་ཡོད་རེད། བསླབ་གཞི་འདི་བོད་ནང་ལོགས་ཀྱི་ད་ང་རང་ཚོའི་གཞོན་སྐྱེས་ཚོ་ལ་ཡང་ཅིག་སློབ་གཉེར་གནང་ཐུབ་ཡ་དང་དེ་འདྲའི་ཐོག་ལ་ཨ་ནི་༧གོང་ས་མཆོག་ནས་ལམ་སྟོན་ཅིག་གནང་རོགས་གནང་ཞུ་གི། ད་འདི་ཁོ་གནས་ཚུལ་མང་པོ་ཅིག་བསྟུན་དགོས་ཡ་རེད། ད་སྔོན་ལ་ད་རྒྱ་གར་ནང་ལ་དེ་ཡང་ད་དམིགས་བསལ་ད་ཅིག་ཆོས་ལུགས་གཞིར་བཞག་ཞོག་གི་མེད་པ་བྱས། ད་དེ་ང་ཚོ་བོད་པ་ད་ཚང་མ་ལོ་ད་ནང་པ་ཡིན་པ་རེད། བྱས་ཙང་གི་ཟུར་དུ་ཅིག་ནང་ཆོས་དང་མ་འབྲེལ་བ་ཟེར་བཟོ་འདྲ་བོད་པ་ལ་དགོས་ཡ་མེད་པའི་བཟོ་ཞིག་རེད། ད་ཆོས་ལ་དད་པ་མེད་མཁན་ཚོ་གཙོ་བོར་གྱུར་པའི་ཨེ་ནི་ཅིག་མི་རིགས་ཚོ་ལ་ཡ་ཨེ་ནི་མང་སྤྱི་དང་ཨེ་ནི་རིགས་གཅིག་གི་བྱམས་པ་དང་བརྩེ་བ་བཟོད་པ་དང་ཟེར་ལབ་པ་ཡིན་ན་དེ་ཆོས་སྐད་ཆ་རེད་ཟེར་བཟོ་ཅིག་ཡོང་བསྡད་ཀྱི་འདུག་ག། ད་འདི་ནོར་འཁྲུལ་རེད། བྱས་ཙང་ཆོས་ལ་དད་པ་བྱས་དང་མ་བྱས་སོ་སོ་སྒེར་གྱི་དོན་དག་རེད། སོ་སོ་རང་དབང་རེད། བྱམས་བརྩེ་ཟེར་ཡ་དེ་མི་གཅིག་ཡིན་ཕྱིན་ཆད་ལ་དགོས་ཀྱི་འདུག། ད་དེ་ཨ་ནི་སེ་ཀུ་ལར་ཟེར་མཁན་བཤད་ཡོང་གི་ཡོད་རེད། ང་ཚོ་བོད་པ་དེ་ཕ་མེས་ནས་ཨ་ནི་ང་རང་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་བ་ཅིག་གི་ཨ་ནི་སྔོན་གྱི་ཨ་ནི་ཆོས་རྒྱལ་སློབ་དཔོན་བཀའ་དྲིན་ཅན་དེ་ཡི་དེ་གི་དངོས་གནས་ཅིག་གི་དཔེ་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ས་དར་ཐོག་དར་གཞན་དང་མི་འདྲ་ཞིག་བཙུགས་ནས་ཡོད་དེ་བ། ད་དེ་ག་ང་ཚོས་ད་ཅིག་དད་པ་གཅིག་པོར་མ་བཞག་བྱས་ཅིག་སློབ་སྦྱོང་ཏོག་ཙམ་བྱས། ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་ད་དེ་གལ་ཆེན་པོ་རེད། ང་རང་ཚོ་ནམ་རྒྱུན་གསུང་ཡག་ལ་ཡ་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་འགྲོ་སྟངས་ཤིག་ཡོད་རེད། ཟེར་ད་རྒྱ་གར་མཁས་པའི་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་འདི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ འགྲོ་སྟངས་དེ་ཆགས་བསྡད་ཡོད་རེད། ང་རང་ཚོ་ད་བོད་རྒྱ་ཆེའི་མི་མང་ཚོ་ཡིན་ནའི་རེད། དེ་ནས་ཚུར་བཙན་བྱོལ་ཡོད་མཁན་ཚོ་ཡིན་ནའི་རེད། ད་སློབ་སྦྱོང་ལ་དོ་སྣང་མང་ཙམ་བྱེད་རོགས་ཞེས་ང་འདི་བཤད་ཀྱི་ཡོད། དེ་རིང་ཁ་སང་རྒྱ་གར་ནང་ལ་ཆ་བཞག་ན་ང་ཚོ་བོད་པའི་ཅིག་ག་ཚོད་རེད་བོད་ཀྱི་ཁྱིམ་པ་ཕོ་མོ་ཚོ་ཡིན་ནའི་རྟགས་གསལ་ལ་ཡག་ད། ཨེ་ནི་དགེ་འདུན་པ་ཡིན་ནའི་རབ་བྱུང་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཚང་མས་ད་དཔེ་ཆ་བལྟས་ན་ཡག་པོ་རེད། ངས་འདུག་སེ་འབོད་སྐུལ་བྱས་པ་རེད། འབོད་སྐུལ་བྱས་པ་ནང་བཞིན་གྱི་འོ་ད་དངོས་གནས་ཅིག་གི་དོ་སྣང་བྱེད་མཁན་ཡག་ཐག་ཆོད་བྱུང་ནས་ད་བར་སྐབས་དེ་ནི་དགེ་བཤེས་མ་ང་ཚོ་ཐོན་བྱས་ཡོད་རེད། ད་བོད་ནང་ལ་ཡིན་ནའི་ད་ག་ད་སློབ་སྦྱོང་ཐོག་ལ་ཡང་དོ་སྣང་ཤུགས་ཆེ་ཙམ་བྱེད་རོགས་བྱེད་ཟེར་ང་དེ་ཟེར་ཡོད། གཞི་རྩའི་སང་ཉིན་དབུ་འབྱེད་མཛད་རྒྱུའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དེ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རྒྱལ་སྤྱིའི་ཚན་རིག་པ་དང་ཤེས་ཡོན་སློབ་སྟོན་པ་སོགས་ཀྱི་ཉམས་ཞིབ་གྲུབ་དོན་དང་རྩོལ་བ་བཅས་ཀྱི་རྒྱབ་སྐྱོར་ཐོག་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་ཆེད་སྒྲིག་ཞུས་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཤེས་ཡོན་སློབ་གསོ་ཞིག་ཆགས་ཀྱི་ཡོད་པ་དང་། སྔོན་འགྲོ་ནས་འཛིན་གྲྭ་12བར་གྱི་ཤེས་ཡོན་སློབ་གསོ་དེ་བཞིན་རྒྱལ་སྤྱིའི་སྐད་ཡིག་མི་འདྲ་བ་12ཀྱི་ནང་ལ་འདོན་སྤེལ་གནང་གི་ཡོད་པ་རེད། ད་ངས་ལ་མིང་ཆེན་པོ་ཞིག་བཏགས་པ་ཞིག་ཡོང་བ་རེད། ཡང་ང་ཚོ་ལག་ལེན་གྱིས་ད་འགོ་བཙུགས་ནས་གང་ལྟར་མདོ་དོན་སྙིང་པོ་ད་ང་ཡང་ལོ་རྒས་ཡོང་གི་ཡོད་རེད། ཨེ་ནི་ད་མི་ཚེ་མཇུག་མ་སླེབས་ཡོང་གི་ཡོད་རེད། ས་ད་གང་ལྟར་ཅིག་བྱམས་བརྩེ་ལ་དོ་སྣང་བྱེད་ཡག་དེ་ཤུགས་ཆེ་རུ་ཆེ་རུ་འཛམ་བུ་གླིང་ག་ས་ག་ལ་ཡོང་གི་ཡོད་པའི་བཟོ་ཞིག་འདུག་དེ་འདྲའི་གི་དོ་སྣང་ལ་ཡང་སླེབས་ཡོང་དུས་ཙང་ནས། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། དེ་ལོ་སྟོང་ཕྲག་གི་རིང་ལ། ལོ་སྟོང་ཕྲག་ལྷག་གི་རིང་ལ་ཡ། མཁན་ཆེན་ཞི་བ་འཚོས་ང་ཚོར་ལམ་སྟོན་གནང་བཞག་པའི་བོད་པའི་ཤེས་ཡོན་འདི་ད་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཅིག་ཧ་ལམ་འཛམ་བུ་གླིང་གི་གཅེས་ནོར་རེད་ཟེར་ན་ཐུབ་རེད། ས་ད་དང་པོ་མི་རྒྱ་གར་ལ་ཡ། ད་རྒྱ་གར་གྱི་མཁས་པའི་དབང་པོ་དེའི་རིགས་ཀྱི་རིག་གནས་དེ་གི་དེ་ཡ། ད་ཚད་མ་རིག་པའི་ཐོག་ནས་ཉམས་ཞིབ་བྱས་ནས་ད་གཏན་འབེབས་གནང་བཞག་པ་ཞིག་རེད། ས་དེ་འདྲ་ཡིན་དུས། ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པ་དེ་དེ་རིང་ཁ་སང་ཚན་རིག་དང་མཐུན་པ་ཚན་རིག་པ་མཉམ་དུ་འགྲོ་བསྡད་ཡག་ཅིག་ཆགས་ཀྱི་ཡོད་རེད། ས་ད་དེ་བདག་པོ་རྒྱག་མཁན་དེ་ང་ཚོ་བོད་པ་རྩམ་ཟན་པ་རྩམ་པ་ཟས་བྱས་བསྡད་མཁན་དེ་ཡིན་ད་དེ་ལོ་སྟོང་ཕྲག་ལྷག་རིང་བདག་པོ་རྒྱབ་པ་ད། ས་ད་དེ་འདྲའི་ང་ཚོ་བོད་པའི་སློབ་སྦྱོང་བྱས་ནས་སློབ་སྦྱོང་བྱེད་དགོས་མ་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་བདག་པོ་རྒྱབ་ཤེས་པ་དེ་འཛམ་བུ་གླིང་གི་གཅེས་ནོར་རེད་ལ། འཛམ་བུ་གླིང་འདི་སྒང་ལ་ཅིག་ཞབས་འདེགས་ངེས་ཅན་སྒྲུབ་ཐུབ་ཡ་ཅིག་ས་དེ་ང་བོད་པ་ཞིག་ཡིན་པའི་ངོས་ནས་སྤོབས་པ་སྐྱེ་ཡ་འདུག་ད་བོད་རྒྱ་ཆེ་མི་མང་ཚོས་དངོས་གནས་ཅིག་སོ་སོའི་རིག་གཞུང་ལ་ཡ་དད་ཞེན་བྱེད་ཀྱི་ཡོད་རེད། དངོས་གནས་དད་ཞེན་བྱེད་འོས་པ་ཞིག་རེད་ལ་བྱེད་རིན་ཡོད་པ་ཞིག་རེད། ཨེ་ནི་དེ་འདྲས་ཀྱི་ད་སེམས་ཁམས་རིག་པ་དང་ཚད་མ་རིག་པ་ལྟ་གྲུབ་རིག་པ་དེ་ཚོ་གྲས་དེ་འགྲེལ་བཤད་རྒྱག་ཡ་དེ་བོད་སྐད་ཐོག་ནས་རྒྱག་གི་ཡོད་རེད། ལེགས་སྦྱར་སྐད་ལ་བརྟེན་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོས་བོད་པའི་སྐད་ཡིག་དེ་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་གར་གྱི་ཡི་གེ་ལ་དཔེར་བལྟས་བྱས་བོད་པའི་ཡི་གེ་དེ་བཟོས་པ་རེད། ཨ་ནི་མཁན་ཆེན་མཁན་སློབ་ཆོས་གསུམ་ཞིག་ནས་གདན་འཛོམས་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་རེད། འོ་ད་ཅིག་དངོས་གནས་དྲང་གནས་ཀྱི་ད་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ང་ཚོ་བོད་ལ་བཙུགས་བཞག་པ་དེ་ང་ཚོ་བོད་འབངས་ཚོ་ཡི་དངོས་གནས་བསོད་ནམས་ཆེན་པོ་རེད་ལ། དུས་ད་ལྟ་བར་དུ་བདག་པོ་རྒྱབ་བྱས་རེད། སླད་ཀྱང་འཛམ་བུ་གླིང་འདིའི་སྒང་ལ་ཇི་སྲིད་སངས་རྒྱས་ཀྱི་བསྟན་པ་གནས་དགོས་ན། བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པའི་ཤེས་ཡོན་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་འདྲ། དེ་བཙན་བྱོལ་ལ་ཡོད་བསྡད་པའི་བོད་མི་ཚོ་ཡིན་ནའི་འདྲ། སོ་སོ་བོད་པ་ཅིག་ཡིན་པའི་ངོས་ནས་སྤོབས་པ་བྱས། ཡང་སྤོབས་པ་དང་ང་རྒྱལ་སྤྲད་རྒྱུ་ཡོད་མ་རེད། སྤོབས་པ་ཡོད་བྱས་ང་རྒྱལ་བྱེད་རྒྱུ་ཡོད་མ་རེད། བྱས་ནས་ད་གང་ལྟར་ཅིག་སོ་སོ་དང་ཅིག་འབྲེལ་བ་ཡོད་བསྡད་པ་སུ་དང་སུ་ལ་ཡིན་ནའི་ཅིག་དངོས་དང་བརྒྱུད་པའི་སྒོ་ནས་གང་གང་ཐུབ་ཐུབ་ཀྱིས་ཕན་པ་སྒྲུབ་ཡ་ཅིག་འདི་ཚང་མའི་སེམས་ལ་ཞོག། ྋགོང་ས་མཆོག་གིས་དེ་རིང་གི་གསར་འགོད་ལྷན་ཚོགས་དེའི་ཐོག་ད་དུང་བོད་མི་བཙན་བྱོལ་དུ་གྱར་ནས་མི་ལོ་60་དེའི་རིང་ལ་མི་རབས་རྒན་པ་ཚོས་སྙིང་སྟོབས་ཞུམ་པ་མེད་པར་སྐུ་ལས་འཛེམ་མེད་བསྐྱོན་ཏེ་ཆབ་སྲིད་ཀྱི་ཆ་ནས་དགྲ་བོ་གཉེན་དུ་བསྒྱུར་བའི་སྒོ་ནས་གཉིས་སྨན་དབུ་མའི་ལམ་གྱི་འཐབ་རྩོད་གནང་བཞིན་པ་དང་། ཆོས་དང་རིག་གཞུང་གི་ཆ་ནས་བཙན་བྱོལ་ནང་དུ་ནཱ་ལེནྡྲ་གཉིས་པ་ལྟ་བུའི་རྟེན་གཞི་ཚུགས་པ་བཅས་ད་ཆ་བོད་ཀྱི་མཚན་མཐོང་ལ་རྒྱ་བཅས་པ་འཛམ་གླིང་དེའི་ནང་ལ་ཁྱབ་སྤེལ་བྱུང་བ་དེ་ནི་རྐྱེན་ངན་གྲོགས་སུ་གྱུར་བ་ཞིག་ཆགས་ཡོད་ཅེས་བཀའ་གནང་སོང་། ད་གང་ལྟར་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རྒྱ་མིས་ང་ཚོ་དགྲ་ལ་བརྟེན་ནས་ཐོན་སོན་ཡང་ཁག་པོ་ཞེ་དྲག་རེད། ད་ང་ཚོ་གཉེན་ལ་བསྒྱུར་བྱས་ཨ་ནི་ང་ཚོ་དཀའ་ངལ་སེལ་ཐུབ་ཡ་ཅིག་ཏན་ཏན་ད་ཡོང་སྲིད་པ་རེད། གསར་པ་ད་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་གཞིས་ཆགས་ཁག་ཏུ་གཙོ་བོ་གཅིག་ཨ་ནི་ཆོས་སྡེ་ཁག་གི་དཔལ་ནཱ་ལེནྡྲའི་གཉིས་པ་རུ་ཆགས་བསྡད་ཡོད། ད་ཞེ་དྲག་ཡག་པོ་རེད། དེ་ད་སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་ཡག་ལ་ཡ་ང་ཚོ་གདན་ས་ཁག་གི་སློབ་གཉེར་རྒྱ་ཆེན་པོ་ཞིག་ཡོད་བསྡད་པ་དེའི་དུས་ད་དེ་རིང་ཁ་སང་རྒྱ་གར་གྱི་གྲྭ་རྒྱུན་མང་པོ་ཡོང་གི། ཨ་ནི་ནང་པའི་ལུང་པ་འདྲ་མི་འདྲ་ནས་གྲྭ་རྒྱུན་དེ་ཚོ་ཡོང་བསྡད་ཀྱི། དེ་ཚོ་གྲས་དེ་ཡག་པོ་ཡོད་པ་བཟོ་ཞིག་འདུག་ཨ་ནི་ང་རང་སྒེར་གྱི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། ཨ་ནི་ཆབ་སྲིད་ཀྱི་གནས་ཚུལ་ཆ་བཞག་ན་ང་ཆུང་ཆུང་སྒང་ནས་དམངས་གཙོ་ལ་དགའ་པོ་ཡོད་རེད། ཨ་ནི་བླ་དཔོན་ཟུང་འབྲེལ་ཟེར་ཡ་དེ་དུས་ཚོད་ཡོལ་བའི་གནས་ཚུལ་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་2001་ནས་ངས་ད་ཆབ་སྲིད་འགན་བཞེས་ཏེ་བཞག་ང་ཚོ་མི་མང་གི་རང་དབང་གི་ཐོག་ནས་ཡ་ད་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་ད་ཆབ་སྲིད་ཀྱི་འགོ་ཁྲིད་འགན་འཁྱེར། ངས་དེའི་ཆོས་ཕྱོགས་ཀྱི་ཐོག་ནས་བོད་ཀྱི་ཅིག་སངས་རྒྱས་ཀྱི་བསྟན་པ་བོད་ཙམ་མ་ཡིན་པའི་ནང་པའི་ཡུལ་གྲུ་ཁག་དང་། དེ་ཙམ་དུ་མ་ཟད་པའི་ནང་པ་མེད་མཁན་གྱི་ཡུལ་གྲུ་ཁག་ཚོ་ལ་དེར་ཁ་སང་དོ་སྣང་གསར་པ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ཐོག་ལ་ག་ཚོད་ཐུབ་ཐུབ་ཅིག་ཕན་ཐོགས་བྱེད་ཡག་འདུག་ཟེར་བསྡད་ཀྱི་ཡོད་རེད། བྱས་ན་ད་ཨ་འདི་བར་དུ་ང་ཚོ་བཙན་བྱོལ་ལ་ཆགས་པ་དེ་ཅིག་ཨེ་ནི་རྐྱེན་ངན་གྲོགས་ལ་ཤར་ཟེར་བཟོ་ཅིག་ང་ཚོ་ཆགས་བསྡད་ཡོད། དཀའ་ངལ་མང་པོ་ཞིག་འཕྲད་པ་རེད་དེ། ཡིན་ནའི་དཀའ་ངལ་འདི་ཡི་དེ་གིས་གང་ལྟར་ང་ཚོ་ཅིག་བོད་ཀྱི་མཚན་མཐོང་ལ་རྒྱ་འཛམ་བུ་གླིང་འདི་སྒང་ལ་འདུག་ཁྱབ་ཡག་ཅིག་ད་བྱུང་བ་རེད། ཡ་ད་རེད། གཞི་རྩའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསར་འགོད་ལྷན་ཚོགས་དེ་མ་བསྐྱངས་པའི་གོང་དུ་ད་རང་སྔ་ཐོག་ཐོག་མར་དེ་ལ་ཨན་དཱས་མགྲོན་ཁང་གི་ཚོགས་ཁང་གཞན་ཞིག་གི་ནང་དུ་སཱག་ཞེས་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་འདྲ་མིན་བདུན་ནས་ཕེབས་པའི་དགེ་ལས་སློབ་མ་ཁག་ཅིག་ལ་ཀུན་ཁྱབ་རིན་ཐང་གོང་འཕེལ་དང་འབྲེལ་བའི་ལམ་སྟོན་བཀའ་སློབ་དང་བཀའ་འདྲི་དང་ལེན་གནང་ཡོད་པ་མ་ཟད། མཛད་འཆར་ལྟར་ན་མགོན་པོ་གང་ཉིད་མཆོག་གིས་སང་ཉིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དེ་དངོས་སུ་དབུ་འབྱེད་མཛད་རྒྱུ་དང་། དེའི་ཐོག་ལ་རྒྱལ་སྤྱིའི་རྒྱལ་ཁབ་འདྲ་མིན་30་ལྷག་ཙམ་ནས་ཚན་རིག་པ་དང་ཤེས་ཡོན་སློབ་སྟོན་པ་སོགས་ཁྱོན་ཚོགས་བཅར་བ་1000་ཙམ་ལྷན་ཞུགས་གནང་གི་ཡོད་པ་རེད།